This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བརྩེ་བའི་གསན་མཁན་རྣམ་པ་སྐུ་ཁམས་བཟང་། ད་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་འགོ་འཛུགས་ཀྱི་ཡོད། དེ་རིང་ནི་བོད་ནང་དུ་བོད་རྒྱལ་ལོ་2651་རབ་གནས་ཤིང་འབྲུག་ལོའི་བོད་ཟླ་7་པའི་ཚེས་30་དང་ཕྱི་ལོ་2024་ལོའི་ཟླ་བ་10་པའི་ཚེས་2་རེས་གཟའ་ལྷག་པ་རེད། ང་རྡོ་རྗེ་མཚོ་ཡིན། གཞུག་ནས་ངས་དེ་རིང་གི་ལས་རིམ་ཁག་ངོ་སྤྲོད་བྱེད་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། རྒྱ་བོད་ཧོར་གསུམ་གྱི་ནང་སངས་རྒྱས་ཀྱི་བསྟན་པ་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་གྱི་སྨོན་ལམ་དང་འབད་བརྩོན་གནང་གི་ཡིན་ཞེས། གོང་ས་མཆོག་གིས་ཐའེ་ཝན་གྱི་རྒྱ་རིགས་ཆོས་ཞུ་བ་ཚོར་བཀའ་སྩལ་གནང་ཡོད་ཀི། རྒྱ་ནག་གཞུང་གིས་བོད་ནང་གི་དགོན་སྡེ་ཁག་ཏུ་བཙན་དབང་གིས་རྒྱལ་སྟོན་དུས་ཆེན་ཟེར་བ་རྒྱ་ཆེན་པོས་སྲུང་བརྩི་བྱེད་བཅུག་ཡོད་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་ཅིག་དང་། མཇུག་ཏུ། ང་ཚོས་ལྷ་འབྲུམ་གླེང་སྐབས་གང་གླེང་གི་ཡོད་དམ་ཞེས་པའི་རྩོམ་པ་པོ་འོད་ཟེར་ལགས་ཀྱི་རྩོམ་ཡིག་དང་བཅས་དེ་རིང་གི་ལས་རིམ་ཁག་ལ་རིམ་བཞིན་གསན་རོགས་ཞུ། རྒྱ་བོད་ཧོར་གསུམ་དུ་སངས་རྒྱས་ཀྱི་བསྟན་པ་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་གྱི་སྨོན་ལམ་དང་འབད་བརྩོན་གནང་གི་ཡིན་ཞེས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་གྱི་རྒྱ་རིགས་ཆོས་ཞུ་བ་ཚོར་བཀའ་སློབ་སྩལ་ཡོད་པའི་སྐོར། འདི་གའི་གསར་འགོད་པ་བློ་བྷེ་གིས་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་གནང་། བོད་མིའི་དབུ་ཁྲིད་གོང་ས་མཆོག་གིས་ཐའེ་ཝན་གྱི་ཆོས་ཞུ་བ་ཚོར་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། སྤྱི་ཟླ་9་པ་གི་ཚེས་པ་30་གི་ཉིན་ལམ་གཙོ་རྣམ་གསུམ་དང་སེམས་བསྐྱེད་ཀྱི་ཆོས་འབྲེལ་གྱི་གནང་གྲུབ་ནས། སྤྱི་ཟླ་10་པ་གི་ཚེས་པ་1་གི་ཉི་མ་ཐའེ་ཝན་གྱི་རྒྱ་རིགས་དད་ལྡན་ཚོས་མགོན་པོ་གང་ཉིད་ལ་བརྟན་བཞུགས་བསྟར་འབུལ་ཞིག་གནང་ཡོད་ཅིང་། སྐབས་དེར་གོང་ས་མཆོག་གིས་ངས་དུས་གཏན་དུ་རྒྱ་བོད་ཧོར་གསུམ་གྱི་ནང་སངས་རྒྱས་ཀྱི་བསྟན་པ་ཉམས་པ་སོར་ཆུད་དང་། མི་ཉམས་གོང་འཕེལ་ཡག་པོ་ཟིག་ཡོང་བ་གི་སྨོན་ལམ་བརྒྱབ་བསྡད་ཡོད་ཅིང་། དེང་སང་རྒྱ་ནག་གི་ས་ཁུལ་དུ་རྒྱ་རིགས་མང་པོས་ནང་ཆོས་ལ་དོ་སྣང་ཤུགས་ཆེན་པོ་འགྲོ་བསྡད་པ་ཟིག་དངོས་སུ་ཡོད་པ་དང་། མ་འོངས་པར་ངའི་ངོས་ནས་རྒྱ་བོད་ཧོར་གསུམ་ལ་ཐེག་པ་ཆེ་ཆུང་སྔགས་དང་བཅས་པ། ཆ་ཚང་བ་ཡག་པོ་ཟིག་ཡོང་ཐུབ་པར་འབད་བརྩོན་དང་སྨོན་ལམ་ཡོད་ཅེས་བཀའ་གནང་གི་འདུག། ངས་དུས་གཏན་དུ་སྨོན་ལམ་རྒྱག་ཡག་ལ་ཡ། རྒྱ་བོད་ཧོར་གསུམ་ལ་ཡ། སངས་རྒྱས་ཀྱི་བསྟན་པ་དངོས་གནས་གཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡག་པོ་ཅིག་ཡོང་ཐུབ་ཡག་སྨོན་ལམ་བརྒྱབ་བསྡད་ཀྱི་ཡོད། ཨ་ནི། ད་དེ་རིང་ཁ་སང་རྒྱ་ནག་ས་ཁུལ་ལ་ཡ། རྒྱ་རིགས་མི་མང་ནང་ནས་ནང་ཆོས་ལ་དོ་སྣང་ཤུགས་ཆེན་པོ་འགྲོ་བསྡད་ཡག་ཅིག་གི་དངོས་སུ་ཡོད་བསྡད་པ་རེད་དོ། ད་ལྟ་མ་འོངས་པ་ལ་ཡ་ཅིག་ངའི་ངོས་ནས་རྒྱ་ཧོར་བོད་གསུམ་ལ་སངས་རྒྱས་པའི་ཆོས་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་དེ་ཡང་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཞིག་ཡག་པོ་ཞིག་ཡོང་ཐུབ་ཡག་ཅིག་གི་དེ་ངས་འབད་རྩོལ་བྱེད་ཀྱི་ཡིན་ལ་སྨོན་ལམ་ཡང་རྒྱག་གི་ཡིན། ཡང་བརྟན་བཞུགས་འབུལ་མཁན་ཚོར་མགོན་པོ་གང་ཉིད་ཀྱི་མཚན་ལམ་ལ་བརྟགས་ན། དགུང་ལོ་110་གྲངས་ཟིག་བཞུགས་རྒྱུ་གི་རྟགས་དང་མཚན་མ་ཡོད་པ་སོགས་བཀའ་ཕེབས་པ་དང་མཚུངས། ང་ཚོ་བོད་ལ་དེ་སྔ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཟིག་ཡོད་པ་རེད་དེ། སྐབས་རེར་ཆོ་ག་ཕྱག་ལེན་གྱི་ཟོལ་མ་གཏོགས་དོན་ངོ་མ་གི་ཐོག་ལ་བསམ་བློ་བཏང་ནས་འགྲེལ་བཤད་བརྒྱབ། སྒོམ་ཉམས་ལེན་བཅས་ཉུང་ཉུང་གིས་ཆོ་ག་ཕྱག་ལེན་གྱི་སྟེང་འགྲོ་བསྡད་པ་ནི། རྗེས་ལུས་ཀྱི་རྣམ་པ་ཟིག་རེད། ང་ཚོས་མ་འོངས་པར་རྒྱུ་མཚན་ཡག་པོ་ཤེས་པ་གི་ཐོག་ནས་ཆོས་ཉམས་ལེན་བྱས་ན་སྤུས་དག་པོ་ཡོང་གི་རེད་ཅེས་བཀའ་གནང་གི་འདུག། ང་རང་ཚོ་ཨ་ད་བོད་ལ་ཡ་དེ་སྔ་ཐེག་པ་ཆེ་ཆུང་སྔགས་དེ་ཚོ་ཆ་ཚང་ཞིག་ཡོད་ད་ཡོད་རེད་དེ། ཡིན་ནའི་སྐབས་རེ་ཅིག་ཆོ་ག་ཕྱག་ལེན་གྱི་ཟོལ་ཞིག་མ་གཏོགས་ཁོ་དོན་དག་ངོ་མའི་ཐོག་ལ་ཡང་ཅིག་བསམ་བློ་བཏང་ཅིག་འགྲེལ་བཤད་བརྒྱབ་ཨེ་ནི་སྒོམ་དེ་འདྲའི་འདི་ཏོག་ཙམ་ཉུང་ཉུང་ཟོལ་ཅིག་ཅིག་ཆོ་ག་ཕྱག་ལེན་གྱི་ཟོལ་ཅིག་གང་འདུག་འགྲོ་བསྡད་ཀྱི་འདུག་བ། ད་འདི་ང་ཚོ་རྗེས་ལུས་ཀྱི་རྣམ་པ་རེད་ཤག། ད་ང་ཚོ་མ་འོངས་པ་ལ་ཡ་སངས་རྒྱས་ཀྱི་ཆོས་འདི་སྔོན་ལ་རྒྱུ་མཚན་ཡག་པོ་ཅིག་ཤེས་པ་བྱས། ཨ་ནི་རྒྱུ་མཚན་དེ་དང་ལྡན་པའི་ཐོག་ནས་ཨ་ནི་ཆོས་ཀྱི་ཉམས་ལེན་བྱེད་ཡག་དེ་བྱུང་ན་སྐུ་སྤུས་དག་པོ་ཡོང་གི་རེད་པ། ང་རའི་ངོས་ནས་ཆ་བཞག་ན་ཆུང་ཆུང་སྒང་ནས་དཔེ་ཆ་བསླབ་བྱས་འདུག་སེ་རེད། ཞེ་དྲག་ཞེ་དྲག་གི་ཚོར་བ་གང་ཡང་མེད། དེ་ནས་རིམ་པས་ཀྱི་ཡ་ཉམས་མྱོང་ལ་ཏོག་ཙམ་སླེབས་ཡོང་དུས་ཙང་ནས་ཨེ་ནི་དངོས་གནས་དྲང་གནས་ཀྱི་སངས་རྒྱས་པའི་ཆོས་ཟེར་ཡ་ད་གང་ལྟར་ཅིག་གི་བསླབ་པ་གསུམ་གྱི་ཉམས་ལེན་གྱི་ཐོག་ནས་ཨེ་ནི་སེམས་རྒྱུད་འདུལ་ཐབས་བྱེད་ཡ། འཕྲལ་དུ་སེམས་ཀྱི་ཞི་བདེ་ཡོང་ཡ། ལུས་ཀྱི་བདེ་ཐང་ཡོང་ཡ། བྱས་ཙང་འོ་དེ་ཚོའི་དགོས་པ་རྒྱུ་མཚན་མཐོང་བའི་ཐོག་ནས་ཨེ་ད་ཆོས་ཀྱི་བསླབ་བྱ་ཇི་སྐད་གསུངས་པ་ནང་བཞིན་ག་ཚོད་ཐུབ་ཐུབ་ཀྱི་ཉམས་ལེན་བྱས། གྲོགས་པོ་ངོ་ཤེས་ཚོ་ལ་དེ་ཡི་དེ་འགྲེལ་བཤད་རོ་རྒྱབ་ཅིག་བྱེད་དུས་ག་ལ་གང་འཚམ་གྱི་ཕན་ཐོགས་ཡོང་གི་ཡོད་པའི་བཟོ་འདྲ་ཞིག་འདུག། ཐའེ་ཝན་གྱི་རྒྱ་རིགས་ཚོས་བརྟན་བཞུགས་ཕུལ་བ་དང་གསུང་ཆོས་ཞུ་ཐུབ་པར། མྱིག་ཆུ་བཏོན་ནས་སེམས་ཚོར་ཧ་ཅང་ཆེན་པོས་དགའ་སྤྲོ་གནང་གི་འདུག་པས། ཐའེ་ཝན་གྱི་རྒྱ་རིགས་ཆོས་ཞུ་བ་ཁྲིན་ཐེ་རུའེ་ལགས་ནས་འགྲེལ་བརྗོད་གནང་རྒྱུར། 印度来达兰萨拉来参加尊者的90岁的华诞，我们非常的开心。ང་ཚོ་རྒྱ་གར་རྡ་རམ་ས་ལ་ཡོང་སྟེ་གོང་ས་མཆོག་དགུང་ལོ་90ར་ཕེབས་པ་གི་བརྟན་བཞུགས་ལ་བཅར་རྒྱུ་བྱུང་བར་ཧ་ཅང་དགའ་སྤྲོ་བྱུང་། ང་ཚོའི་རེ་བར་འཛམ་གླིང་ཡོངས་ལ་གོང་ས་མཆོག་གི་རླབས་ཆེན་གྱི་དགོངས་གཞི་ཁྱབ་པ་དང་གོང་ས་མཆོག་གི་སྐུ་གཟུགས་བདེ་ཐང་དང་ཐུགས་སེམས་སྤྲོ་བོ་ཡོང་བ་གི་སྨོན་འདུན་ཡོད། ཡང་ཐའེ་ཝན་གྱི་ནང་ཆོས་སློབ་གཉེར་བ་ཐོ་མི་ལིན་ལགས་ནས་རྒྱ་རིགས་གཞོན་སྐྱེས་མང་བོ་གི་ནང་ཆོས་ལ་དོན་གཉེར་གནང་བཞིན་པར་མོ་རང་སེམས་འགུལ་ཆེན་པོ་ཐེབས་པ་གི་སྐོར་ཡང་འགྲེལ་བརྗོད་གནང་གི་འདུག། 我也很感动，我们这次这一团有很多年轻人。 ང་རང་ལ་ད་རེས་སེམས་འགུལ་ཤུགས་ཆེ་ཐེབས་པ་གི་ཚོར་བ་བྱུང་། ད་ལན་ང་ཚོའི་རུ་ཁག་གི་ནང་ཆོས་ཞུ་བ་གསུམ་ཆ་གཅིག་ཙམ་གཞོན་སྐྱེས་41ཡིན་པ་མ་ཟད། ཁོང་ཚོས་ནང་ཆོས་ལ་དོན་གཉེར་ཆེན་པོ་དང་ཁ་ཤས་ཐོག་དང་པོར་བཅར་བ་གི་གྲས་ཡིན་ལ། ངོ་དེབ་སྟེང་གཞོན་སྐྱེས་མང་བོ་ཟིག་གསུང་ཆོས་འདི་ལ་ཡོང་འདོད་ཧ་ཅང་ཤུགས་ཆེ་བསྟན་གི་འདུག་པས་སེམས་འགུལ་ཆེན་པོ་ཐེབས་བྱུང་ལ། གཞོན་རབས་ཚོས་གསུང་ཆོས་ཇེ་མང་མཇལ་ཐུབ་པ་གི་རེ་བ་ཡོད་ཅེས་དང་། ཡང་ཐའེ་ཝན་གྱི་རྒྱ་རིགས་ཝང་ཅ་ཤན་ལགས་ནས་འགྲེལ་བརྗོད་གནང་རྒྱུར། 我们今天很高兴可以来这边参加尊者的长寿法会。 ང་ཚོ་དེ་རིང་འདིར་གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་དུ་ཞུགས་ཐུབ་པར་ཧ་ཅང་དགའ་སྤྲོ་བྱུང་བ་དང་། ད་རེས་ང་ཚོའི་རུ་ཁག་ལ་ཁྱོན་བསྡོམས་པ་གི་མི་གྲངས་50ལྷག་ཡོད་པ་ཚོས་མགོན་པོ་གང་ཉིད་སྐུ་ཚེ་ཡུན་རིང་བརྟན་པ་གི་སྨོན་ལམ་འདེབས་ཀྱི་ཡོད། གཞན་ཡང་ཐའེ་ཝན་གྱི་རྒྱ་རིགས་སུ་ཞའོ་མེ་ལགས་ནས་སེམས་འགུལ་ཚད་མེད་དང་བཅས་ཏེ་འགྲེལ་བརྗོད་གནང་རྒྱུར། 我在可以的时间，每次法会我都会参加，我很喜，让我很感动。 ལོ་བཅུ་གྲངས་ཟིག་གི་སྔོན་ང་རང་བོད་བརྒྱུད་ནང་བསྟན་ལ་ཞུགས་ནས་གོང་ས་མཆོག་ངོ་ཤེས་པ་ནས་བཟུང་། གོང་ས་མཆོག་གི་རྗེས་སུ་ཞུགས་ནས་དུས་ཚོད་ནམ་ཡོད་ལ་མགོན་པོ་གང་ཉིད་ཀྱི་གསུང་ཆོས་ལ་ཡོང་གི་ཡོད་པས། ཧ་ཅང་སྐལ་བ་བཟང་བོ་དང་སེམས་འགུལ་ཤུགས་ཆེ་ཐེབས་ཀྱི་འདུག་ཅེས་དང་། གསུང་ཆོས་འདི་ལ་ཐའེ་ཝན་གྱི་རྒྱ་རིགས་1300ལྷག་ཆེད་དུ་བཅར་བ་གི་མུར། ཡུ་རོབ་དང་ཨ་མི་རི་ཁ། ཨུ་རུ་སུ་དང་དཀྱིལ་ཤར་ཡུལ་གྲུ་ཁག་ཨེ་ཤ་སོགས་ནས་ཕྱི་ནང་གི་མི་མང་5000བརྒལ་བ་ཙམ་ཆེད་དུ་བཅར་ཡོད་ཀི། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། རྒྱ་ནག་གཞུང་གིས་བོད་ནང་གི་དགོན་སྡེ་ཁག་ཏུ་བཙན་ཐབས་ཀྱིས་རྒྱལ་སྟོན་དུས་ཆེན་ཟེར་བ་གཞི་རྒྱ་ཆེན་པོས་སྲུང་བརྩི་བྱེད་ཀྱི་ཡོད་པའི་སྐོར་འདི་གའི་ས་གནས་གསར་འགོད་པས་གནས་ཚུལ་བཏང་ཡོད། ལོ་ལྟར་ཕྱི་ཟླ་10པའི་ཚེས་1ཉིན་རྒྱ་ནག་དམར་ཤོག་ཚོགས་པས་རྒྱལ་སྟོན་དུས་ཆེན་ཞེས་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། དེ་རིང་ཕྱི་ཚེས་1ཉིན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་བ་བཙུགས་ཏེ་ལོ་ངོ་75འཁོར་བའི་རྒྱལ་སྟོན་དུས་ཆེན་ཟེར་བ་དང་བསྟུན། རྒྱ་ནག་གཞུང་གིས་ཕོ་བྲང་པོ་ཏཱ་ལའི་མདུན་དུ་གཞུང་འབྲེལ་མཛད་སྒོ་ཚོགས་ཡོད་པ་དང་། ལྷ་ས་གི་ས་གནས་ཀུན་ཏུ་ཉེན་རྟོག་ས་ཚིགས་ཆེད་འཛུགས་དང་མཆོད་མཇལ་གནས་སྐོར་བྱེད་ཡུལ་ཚང་མ་སྒོ་རྒྱག་བཅུག་ཡོད་འདུག། དེ་བཞིན་བོད་ཀྱི་ས་ཁུལ་ཡོངས་སུ་དགོན་སྡེ་ཁག་གི་གྲྭ་བཙུན་ཚོར་རྒྱ་ནག་གི་དར་དམར་སྒྲེང་འཛུགས་ཀྱི་ལས་འགུལ་དང་འབྲེལ། གྲྭ་བཙུན་ཚོར་མེས་རྒྱལ་ལ་དགའ་ཞེན་བྱ་དགོས་པའི་སློབ་གསོ་དྲིལ་བསྒྲགས་དང་། ཏང་གི་རྗེས་སུ་འབྲང་རྒྱུའི་དམ་བཅའ་འཇོག་བཅུག་པ་སོགས་བྱེད་བཅུག་ཡོད་སྐོར། བོད་ནང་གི་བོད་མི་ཁག་ཅིག་གིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། གོང་ཞུས་འབྲེལ་བའི་མི་སྣ་ཞིག་གིས་མུ་མཐུད་བརྗོད་པར། དེ་རིང་སྔ་དྲོ་རྒྱལ་ས་ལྷ་སའི་གཙུག་ལག་ཁང་དང་ནོར་བུ་གླིང་ཀ། གདན་ས་སེ་འབྲས་དགའ་གསུམ་གཙོས་མི་མང་གིས་མཆོད་མཇལ་གནས་སྐོར་བྱེད་ཡུལ་ཚང་མ་སྒོ་བརྒྱབ་སྟེ། རྒྱལ་སྟོན་དུས་ཆེན་གྱི་མཛད་སྒོ་འཚོགས་བཅུག་ཡོད་པ་མ་ཟད། ཕྱི་ཟླ་9པའི་ནང་སློབ་སྐབས་གསར་པ་འགོ་བཙུགས་པ་དང་འབྲེལ། བོད་རང་སྐྱོང་ལྗོངས་ཀྱི་སློབ་གྲྭ་ཁག་ནང་སློབ་ཕྲུག་ཚོར་དམག་སྦྱོང་སྤྲོད་འགོ་བཙུགས་ཡོད་པ་དང་། དེ་དང་བསྟུན་དམག་ཆས་གོན་ནས་སློབ་ཕྲུག་ཚོར་མེས་རྒྱལ་གྱི་རྒྱལ་སྟོན་དུས་ཆེན་ཞེས་འབོད་ཚིག་འདྲ་མིན་འོག་ནས་བྱ་འགུལ་སྤེལ་བཅུག་པ་དང་། ལྷ་སའི་དགོན་སྡེ་ཁག་ཏུ་རྒྱལ་སྟོན་དུས་ཆེན་དང་མི་རིགས་མཐུན་སྒྲིལ་གྱི་གཏམ་བཤད་སོགས་རྒྱ་སྐད་ཀྱི་ཐོག་ནས་འགྲན་བསྡུར་བྱེད་བཅུག་གི་ཡོད་པ་ལས། རྒྱ་ནག་གི་དར་དམར་སྒྲེང་འཛུགས་ཀྱིས་མི་རིགས་མཐུན་སྒྲིལ་དང་རྒྱལ་ཁབ་བརྟན་ལྷིང་ལ་དམ་བཅའ་འབུལ་བཅུག་པ་སོགས་ཀྱི་ལས་འགུལ་རིགས་སྤེལ་ཡོད་སྐོར་ངོ་སྤྲོད་གནང་ཡོད། གཞན་ཡང་བོད་ཀྱི་ས་ཁུལ་མང་དག་ཅིག་གི་སློབ་གྲྭ་ཆུང་འབྲིང་ཁག་ཏུ་རྒྱལ་སྟོན་དུས་ཆེན་སྲུང་བརྩི་དང་འབྲེལ། རྒྱ་ནག་དམར་ཤོག་ཚོགས་པའི་ཆབ་སྲིད་སློབ་གསོ་དྲིལ་བསྒྲགས་དང་། ལོ་ཆུང་བྱིས་པ་ཚོར་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གི་དགོངས་པ་ཟེར་བར་སློབ་སྦྱོང་། རྒྱ་ནག་གི་རྒྱལ་གཅེས་དཔའ་བོར་གུས་འདུད་ཞུ་བཅུག་པ་སོགས་བྱེད་བཞིན་ཡོད་འདུག་ལ། བདེ་འཇགས་ཆེད་མིང་བཤད་འདོད་མེད་པའི་འབྲེལ་ཡོད་བོད་མི་ཞིག་གིས། རྔ་བ་དང་འཛམ་ཐང་། མཛོད་དགེ་སོགས་སུ་སློབ་གྲྭ་ཆུང་འབྲིང་དག་གི་ནང་དུ་དམར་དམག་གི་གཏམ་རྒྱུད་གྱེར་འདོན་བྱས་པའི་ལས་འགུལ་འོག་ལོ་ཆུང་བྱིས་པ་ཚོར་རྒྱ་ནག་གི་དམག་མིའི་ལོ་རྒྱུས་ཀློག་བཅུག་པ་སོགས་བྱས་ཏེ། མི་སྣ་དེ་དག་རྒྱལ་ཁབ་ཀྱི་དཔའ་བོ་ཡིན་ལུགས་ངོ་སྤྲོད་བྱེད་ཀྱི་ཡོད་འདུག། གཞན་ཡང་བླ་བྲང་བསང་ཆུ་རྫོང་སློབ་འབྲིང་གཉིས་པ་གཙོས་སློབ་གྲྭ་ཁག་ནང་རྒྱལ་དར་ལ་གུས་འདུད་ཞུ་ཞེས་དང་། འགོ་ཁྲིད་ཞི་ཅིན་ཕིང་གི་བསམ་བློའི་དགོངས་དོན་ཟེར་བར་སློབ་སྦྱོང་བྱེད་བཅུག་པ་སོགས་བྱས་ཡོད་སྐོར་ངོ་སྤྲོད་གནང་ཡོད། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་རྒྱ་ནག་གཞུང་གིས་བསྒྲགས་པའི་གནས་ཚུལ་ཁག་ལས་ཤེས་རྟོགས་བྱུང་བར། རྒྱ་ནག་གཞུང་གིས་དར་དམར་ཆེད་འཛུགས་ཀྱི་ལས་འགུལ་སྤེལ་བཅུག་པའི་དགོན་སྡེ་ཁག་གི་ཁྲོད་དུ། ལྷ་ས་འབྲས་སྤུངས་དགོན་དང་རྔ་བ་ཕྱོགས་ཀྱི་དགོན་སྡེ་ཡོངས། དེ་བཞིན་མགོ་ལོག་དམར་མདངས་ཡུལ་ཚོའི་འབོད་པ་དགོན། སྡེ་དགེ་དགོན་ཆེན། མགོ་ལོག་རྨ་ཆེན་རྫོང་གི་དགོན་སྡེ་ཚང་མ། མཛོད་དགེ་རྫོང་སྟག་ཚ་དགོན། ལྷ་མོ་ཀིརྟི་དགོན། བྱམས་མེ་འབྲས་སྤུངས་དགོན། རྭ་རྒྱ་དགོན། རྨ་ཆུ་དང་ཀླུ་ཆུ་སོགས་ཀྱི་དགོན་སྡེ་ཁག་བཅས་སུ་གྲྭ་བཙུན་ཚོའི་ལག་ཏུ་ཆབ་སྲིད་ཀྱི་འབོད་ཚིག་འདྲ་མིན་བཀོད་པའི་དྲིལ་བསྒྲགས་ཡིག་བྱང་འཛིན་བཅུག་སྟེ། རྒྱལ་དར་སྒྲེང་འཛུགས་སོགས་བྱས་ནས་རྒྱལ་སྟོན་དུས་ཆེན་ཟེར་བ་སྲུང་བརྩི་བྱེད་བཅུག་ཡོད་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ལྡེ་ར་ལྡུན་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་སྐབས། བོད་མི་རྣམས་ཀྱིས་བོད་ཀྱི་གནད་དོན་ཞུ་གཏུག་བྱེད་པར་བོད་ཀྱི་རྒྱལ་རབས་ལོ་རྒྱུས་ལ་སློབ་སྦྱོང་བྱེད་དགོས་སྐོར་ནན་བརྗོད་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་བྱང་ཤར་ལྡེ་ར་ལྡུན་ཉེ་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་ཀྱི་ཉིན་བདུན་པ་སྟེ། ཕྱི་ཟླ་9་པའི་ཚེས་30་ཉིན་འབྲི་གུང་བྱང་ཆུབ་གླིང་དགོན་པར་མཆོད་མཇལ་དང་། མངོན་དགའ་དམིགས་བསལ་དགོས་མཁོ་ཅན་གྱི་སློབ་གྲྭར་འཚམས་གཟིགས་གནང་བ་དང་། ཡང་ཚེ་རིང་དོན་ལྡན་གཞིས་ཆགས་སུ་འཚམས་གཟིགས་གནང་སྐབས། ས་གནས་མི་མང་ལྷན་འཛོམས་ཐོག་སྲིད་སྐྱོང་མཆོག་གིས་བོད་མིའི་འཐབ་རྩོད་གཙོ་བོ་ནི་བོད་ཀྱི་ཆབ་སྲིད་ཀྱི་བདེན་མཐའ་གསལ་རྒྱུ་དེ་ཡིན་པས། བོད་མི་ཚོས་བོད་ཀྱི་ལོ་རྒྱུས་ཤེས་རྒྱུ་གལ་ཆེན་པོ་ཡིན་པ་དང་། རང་ཉིད་ཀྱི་བདེ་སྡུག་ཁོ་ན་མ་ཡིན་པར་ཆབ་སྲིད་ཀྱི་ལས་དོན་ཐོག་ལ་ཐུགས་སྣང་གནང་དགོས་སྐོར་སོགས་གསུངས་འདུག། དེ་རྗེས་སྲིད་སྐྱོང་མཆོག་ལྡེ་ར་ལྡུན་དོན་གྲུབ་གླིང་གཞིས་ཆགས་སུ་འཚམས་གཟིགས་ཀྱིས་ས་གནས་མི་མང་ལ་གསུང་བཤད་གནང་སྐབས། རྒྱལ་སྤྱིའི་སྟེང་བོད་དོན་ཞུ་གཏུག་དང་གོ་རྟོགས་སྤེལ་ཕྱོགས། བོད་ནང་གི་ཛ་དྲག་གནས་སྟངས་སྤྱི་དང་ཁྱད་པར་དུ་བོད་མི་རྣམས་ལ་ཆབ་སྲིད་ཀྱི་སློབ་གསོ་སྤྲོད་པ་དང་། བོད་མི་རྣམས་རྒྱ་རིགས་སུ་བསྒྱུར་བཞིན་པའི་ཛ་དྲག་གི་གནས་སྟངས་སོགས་འགྲེལ་བརྗོད་གནང་འདུག། ཧྥ་རན་སིའི་བོད་རང་བཙན་སློབ་ཕྲུག་ཚོགས་པའི་བཀོད་སྒྲིག་འོག་ཕྱི་ཟླ་10་པའི་ཚེས་1་ཉིན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་བ་གསར་འཛུགས་བྱས་ཏེ་ལོ་75་འཁོར་བའི་ཉིན། རྒྱལ་ས་ཕེ་རི་སི་རུ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་བོད་མི་དང་སོག་པོ། ཡུ་གུར་མི་རིགས་སོགས་ཀྱིས་ངོ་རྒོལ་ལས་འགུལ་སྤེལ་འདུག། ཧྥ་རན་སིའི་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ་བསྟན་རྣམ་ལགས་ཀྱིས། ཉིན་འདི་ནི་བོད་མི་རིགས་དང་སོག་པོ། ཡུ་གུར་མི་རིགས། དེ་བཞིན་ཧོང་ཀོང་མི་མང་བཅས་ལ་མུན་ནག་གི་ཉི་མ་ཞིག་ཆགས་ཡོད་པས། ཧྥ་རན་སིའི་རྒྱལ་ས་ཕེ་རི་སི་རུ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་གྱི་ལས་འགུལ་སྤེལ་བ་ཡིན་ཞེས་དང་། སྐབས་དེར་རྒྱལ་ས་ཕེ་རི་སི་ས་གནས་རྫོང་གི་དཔོན་རིགས་ཤིག་ཀྱང་ཆེད་ཕེབས་གནང་ཡོད་པ་འགྲེལ་བརྗོད་གནང་ཡོད། དེ་བཞིན་དུ་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་དུའང་དེ་མཚུངས་ཀྱི་ངོ་རྒོལ་ལས་འགུལ་སྤེལ་འདུག། གསན་མཁན་རྣམ་པ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། རྒྱ་ནག་དམར་ཤོག་ཚོགས་པས་སྲིད་དབང་བཟུང་ནས་ལོ་75་འཁོར་བའི་དུས་སྐབས་འདིར། རྒྱ་རིགས་དམངས་གཙོ་དོན་གཉེར་བ་ཚོས་རྒྱ་ནག་དམར་ཤོག་གཞུང་མགོ་རྟིང་སློག་རྗེས་དམངས་གཙོའི་ལམ་ལུགས་སུ་བསྒྱུར་ཕྱོགས་ཐད་བགྲོ་གླེང་གནང་བཞིན་ཡོད་པ་ལྟར། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱིས་དེའི་སྐོར་ལ་བསམ་བློ་གཏོང་རྒྱུའི་དུས་ལ་བབ་ཡོད་མེད་སྐོར། སྟག་ལྷ་རྒྱལ་གྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་ལ་གསན་རོགས་གནང་། དེ་རིང་ནི་རྒྱ་ནག་དམར་ཤོག་ཚོགས་པའི་སྲིད་དབང་བཙུགས་ནས་ལོ་ངོ་75་འཁོར་བའི་ཉིན་མོ་དེ་ཡིན་ཞིང་། ཕྱི་ཕྱོགས་དམངས་གཙོ་དོན་གཉེར་བ་ཚོས་རྒྱ་ནག་མི་དམངས་ལ་གཉའ་གནོན་བྱེད་མཁན་དམར་ཤོག་དྲག་གཞུང་དེ་ཞི་ཅིན་ཕིང་གི་དབང་སྒྱུར་འོག་མགྱོགས་མྱུར་ངང་རྩ་འཐོར་དུ་འགྲོ་བཞིན་ཡོད་པས། རྒྱ་ནག་པ་ཚོར་དམངས་གཙོའི་རྣམ་པར་འགྱུར་རྒྱུར་གོ་སྐབས་སྔར་ཡོད་མ་མྱོང་བ་ཞིག་བསྐྲུན་ཡོད་སྟབས། རྒྱ་ནག་མི་དམངས་ཀྱིས་དེ་ལྟ་བུའི་གོ་སྐབས་ལ་གྲ་སྒྲིག་བྱེད་དགོས་པར་འདོད་ལ། དེ་ཡང་ཟླ་9་པའི་ཚེས་30་ཉིན་གྱི་ཕྱི་དྲོར་ཕྱི་ཕྱོགས་དམངས་གཙོ་དོན་གཉེར་བ་ལྷ་པ་རྒན་པ་ཝེ་ཅིན་ཧྲིན་དང་། 8964་སློབ་མའི་ལས་འགུལ་གྱི་དབུ་ཁྲིད་ཝང་ཏན། རྒྱ་ནག་དམངས་གཙོ་ཚོགས་པའི་ཚོགས་གཙོ་ཝང་ཅུན་ཐའོ་བཅས་ཀྱིས་དྲ་ཐོག་ནས་རྒྱ་ནག་རྒྱལ་དོན་ཚོགས་ཆེན་ཐེངས་གཉིས་པ་བསྐོངས་ཡོད་པ་རེད། ཝེ་ཅིན་ཧྲིན་དང་ཝང་ཏན། ཝང་ཅུན་ཐའོ་བཅས་ཀྱིས་ཚོགས་ཐོག་ཏུ་གཏམ་བཤད་གནང་ནས། དམར་ཤོག་སྲིད་དབང་གི་དབང་སྒྱུར་ལས་ཐར་རྗེས་དམངས་གཙོ་རྒྱ་ནག་གི་དཔལ་འབྱོར་མ་ལག་ཅིག་ཇི་ལྟར་འཛུགས་རྒྱུའི་སྐོར་དགོངས་ཚུལ་བརྗོད་ཡོད་པ་རེད། རྒྱ་རིགས་དམངས་གཙོ་དོན་གཉེར་བ་ཚོས་རྒྱ་ནག་དམར་ཤོག་གཞུང་མགོ་རྟིང་སློག་རྗེས་དམངས་གཙོའི་ལམ་ལུགས་དང་དཔལ་འབྱོར་མ་ལག་འཛུགས་རྒྱུ་སོགས་ཀྱི་ཐད་ད་ལྟ་ནས་བགྲོ་གླེང་བྱེད་བཞིན་ཡོད་ན། འོ་ན་ང་ཚོ་བཙན་བྱོལ་གཞུང་དང་སྤྱི་ཚོགས་ཀྱིས་གལ་ཏེ་རྒྱ་ནག་དམར་ཤོག་གཞུང་གི་དབང་སྒྱུར་མཇུག་རྫོགས་ཚེ་བོད་མི་དམངས་ཀྱིས་ཅི་ཞིག་བྱེད་དགོས་པའི་སྐོར་བགྲོ་གླེང་བྱས་ཡོད་དམ། ཡང་ན་བགྲོ་གླེང་བྱེད་པའི་དུས་ལ་བབ་ཡོད་མེད་བཅས་ཀྱི་སྐོར། སུད་སི་སྐུ་ཚབ་དོན་གཅོད་ཁང་གི་ཡོ་རོབ་རྒྱ་རིགས་འབྲེལ་མཐུད་པ་སྐུ་ཞབས་སངས་རྒྱས་སྐྱབས་ལགས་ཀྱིས། ང་ཚོ་ལའང་གལ་ཏེ་རྒྱ་ནག་དམར་ཤོག་གཞུང་མགོ་རྟིང་སློག་ཚེ་ཅི་བྱེད་འདི་བྱེད་ཀྱི་གྲ་སྒྲིག་ཅིག་ངེས་པར་དུ་ཡོད་དགོས་པའི་དགོངས་ཚུལ་གསུངས་སོང་། ད་དེ་ད་ལྟའི་སྒང་ལ་ང་ཚོ་གྲ་སྒྲིག་བྱེད་དགོས་ཡ་དེ་100%་རེད། ང་ཚོ་གྲ་སྒྲིག་བྱེད་ཡ་ཆི་མེད་ན་ང་མེད་ནོ་གི་གནས་སྟངས་རེད། དེའི་ནང་ལོགས་ཀྱི་གནད་དོན་གལ་ཆེ་ཡ་དེ་ང་ཚོ་གི་ཡིན་གཅིག་མིན་གཉིས་ལོ་རྒྱུས་སྒང་གི་ཉམས་མྱོང་དེ་བླངས་ནས་མ་འོངས་པ་དེ་འདྲ་ནོར་འཁྲུལ་མི་བྱུང་ཡ་ལ་ང་ཚོས་ཐབས་ཤེས་འཐེན་དགོས་རེད་བསམ་གི་འདུག། ད་དཔེ་བཞག་ཡ་ན་རྒྱ་ནག་མི་སེར་རྒྱལ་ཁབ་སྐབས་སུ་ཨ་ནི་བོད་པ་གཅིག་སྒྲིལ་མ་བྱས་ནས་ཨ་ནི་དཀའ་ངལ་ཅིག་བྱུང་ནས། དཔེར་ན་ད་དབུས་གཙང་གཙོ་བོ་བྱས་བོད་གཞུང་གི་མངའ་ཁོངས་དང་ཨ་ནི་ཁམས་དང་ཨ་མདོ་ཟེར་ན་འདྲ། ཨ་ནི་དེ་ཚོ་རྒྱ་ནག་གོ་མིན་ཏང་གི་བེད་སྤྱོད་བྱས་ནས་བོད་ཀྱི་སྐུ་ཚབ་ཡིན་ཟེར་དེ་འདྲ་གི་བེད་སྤྱོད་ལོག་པ་བྱས་ནས་ཨ་ནི་ང་ཚོ་དཀའ་ངལ་ཅིག་འཕྲད་པ་དང་། ད་ག་ནང་བཞིན་རྒྱ་ནག་དམར་ཤོག་ཡོང་དུས་སྒང་ལ་ཡང་ད་ཁམས་དང་ཨ་མདོ་གི་ས་ཆ་ཁ་ཤས་ཅིག་ཟིན་ནས་དེ་བོད་པ་ཡིན་པ་དང་དེ་བོད་མཚོན་གི་ཡོད་ཡ་དང་ཨ་ནི་དེ་བོད་ཡོངས་ཀྱི་ཚབ་ཡིན་ཡ་འདྲ་བོ་དེ་འདྲ་གི་འཁྲབ་ནས་ཨ་ནི་ང་ཚོ་ཆབ་སྲིད་སྒང་ནས་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་ཡ་དེ་དངོས་གནས་ཚད་རེད། དེ་འདི་སྒང་ལ་དེ་ཚོ་ཚང་མ་ཨ་ནི་ལོ་རྒྱུས་ཀྱི་ཉམས་མྱོང་ལ་ཕྱོགས་བསྡོམས་མ་བྱས་ཡ་དང་ལོ་རྒྱུས་ཀྱི་བྱུང་རིམ་དེ་ནས་ཉམས་མྱོང་ལེན་མ་ཐུབ་ཡ་གི་དཀའ་ངལ་དེ་རེད། དེ་འདི་སྒང་ལ་ང་ཚོ་གི་ལོ་རྒྱུས་ཀྱི་ཉམས་མྱོང་དེ་ཚོ་གཞི་བཞག་ནས་ང་ཚོ་གི་ད་རྒྱ་ནག་སང་ཉིན་གལ་ཏེ་འགྱུར་བ་ཅིག་འགྲོ་སོང་ན་ག་རེ་བྱེད་ཀྱི་ཡིན་ཟེར་ཡ་དེ་གྲ་སྒྲིག་བྱེད་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད། དེ་འདི་སྒང་ལ་ དེ་འདྲ་གི་གྲ་སྒྲིག་དེ་ལ་གཞི་རྩ་གི་ཨ་ནི་ལངས་ཕྱོགས་ཁ་ཤས་ཅིག་དགོས་ཀྱི་རེད་བསམ་གི་འདུག་ད་དཔེར་ན་རྒྱ་ནག་འགྱུར་བ་སོང་གི་ཉི་མ་བོད་ཟེར་ཡ་དེ་བོད་ཆོལ་ཁ་གསུམ་ཟེར་ན་འདྲ། བོད་མི་རིགས་ཡོངས་སུ་གནས་པའི་ས་ཁུལ་དེ་ཚོ་གཅིག་ཡིན་ཟེར་ཡ་དེ་ལ་ཡང་བསྐྱར་རྒྱ་ནག་གི་གོ་སྐབས་ཟིན་ནས། ཡང་ན་ཅིག་བོད་པ་གི་ནང་ཁུལ་ནས་མ་མཐུན་ནས་ཨ་ནི་ལོགས་སུ་མ་འགྲོ་ཡ། གོང་བུ་གཅིག་གྱུར་ཡིན་དགོས་ཡ། དེའི་རྨང་གཞི་དང་པོ་བྱས། དེ་ནས་བོད་པ་གིས་ཨ་ནི་སོ་སོ་གི་མང་གཙོ་དང་སོ་སོ་གི་ས་ཆ་དེ་བདག་པོ་རྒྱག་ཡ་གི་ཨ་ནི་འཆར་གཞི་སྒྲིག་འཛུགས་རིག་པའི་གཞུང་ལུགས་ལ་སོགས་པ་ཨ་ནི་བང་སྒྲིག་དགོས་ཡ། ད་ག་ནང་བཞིན་མ་འོངས་པ་ན་དོ་དམ་ག་འདྲ་བྱེད་གི་ཡིན། ཨ་ནི་སྲིད་འཛིན་གྱི་མངའ་ཁོངས་ག་འདྲ་བྱེད་གི་ཡིན་ལ་སོགས་པ། གལ་ཏེ་རྒྱ་ནག་ནང་ལོགས་ནས་འགྱུར་བ་དེ་དྲག་པོའི་སྒང་ནས་སོང་ནས་ལོ་མང་པོ་ལ་ཨ་ནི་དམག་འཁྲུག་འདྲ་བྱུང་དེ་འདྲ་བྱས་ན་ག་རེ་བྱེད་གི་ཡིན། དེ་དང་ཨ་ནི་དེ་འདྲ་གི་རྒྱ་ནག་ལ་དཀའ་ངལ་ཅིག་འཕྲད་པའི་སྐབས་སུ་བོད་ཀྱི་མཐའ་མཚམས་ནས་དཀའ་ངལ་བྱུང་གི་ར་བྱུང་གི་མ་རེད། རྒྱལ་ཁབ་གཞན་དག་གིས་བོད་ཀྱི་ས་ཆ་བཙན་བཟུང་བྱེད་ཡ་ཉེན་ཁ་འདུག་མི་འདུག་ལ་སོགས་པ་གི་ཨ་ནི་གྲ་སྒྲིག་གལ་ཆེན་པོ་བྱེད་དགོས་ཡ། གཙོ་བོ་དེ་རྒྱ་ནག་དམར་ཤོག་གཞུང་མགོ་རྟིང་ལོག་ཡ་དང་ཡང་ན་འགྱུར་བ་སོང་ན་ང་ཚོས་ག་རེ་བྱེད་གི་ཡིན་ཟེར་ཡ། ད་དེ་ཧང་སང་ཡ་གི་གལ་ཆེན་པོ་རེད། དེ་རང་བཙན་གི་ལྟ་བ་འཛིན་མཁན་ཚོ་ཡིན་ན་གྲ་སྒྲིག་ཞིབ་ཚགས་པོ་དང་རྒྱ་ཆེ་ས་ནས་བྱེད་དགོས་ཡ་ཞིག་དང་། ད་ག་ནང་བཞིན་ད་ང་ཚོ་སྒྲིག་འཛུགས་ཀྱི་ངོས་ནས་ཡིན་ན་ཡང་ཕྱོགས་ཡོངས་ནས་ཨ་ནི་དེ་གཞི་རྒྱ་ཆེན་པོ་གི་གྲ་སྒྲིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གི། སྐུ་ཞབས་ཝེ་ཅིན་ཧྲེང་གིས་རྒྱལ་དོན་ཚོགས་ཆེན་རྩ་འཛུགས་བྱེད་མཁན་ཚོས་འཛམ་གླིང་ཡོངས་ནས་དཔལ་འབྱོར་ཁྱབ་ཁོངས་ཀྱི་དཔྱད་རྩོམ་བསྡུ་རུབ་བྱས་ཏེ། ཧ་ལམ་ཟླ་གསུམ་གྱི་ནང་གྲུབ་འབྲས་ཤིག་ཐོན་ངེས་པར་མ་ཟད། ལོ་མཇུག་ཏུ་རྒྱ་ནག་གི་དཔལ་འབྱོར་མ་ལག་བཅོས་བསྒྱུར་སྐོར་གྱི་དེབ་རྒྱབ་ཤ་དཀར་པོ་འབྲི་རྒྱུ་ཡིན་ཞིང་། ད་རེས་ཀྱི་བགྲོ་གླེང་འདི་བརྒྱུད་ནས་རྒྱ་ནག་དམངས་གཙོ་ཅན་དུ་འགྱུར་རྗེས་ཀྱི་དཔལ་འབྱོར་འཕེལ་རྒྱས་ལ་ཐབས་དང་ཁ་ཕྱོགས་གསལ་བོ་ཞིག་བསྟན་ནས། རྒྱ་ནག་དེ་དམངས་གཙོའི་རྒྱལ་ཁབ་ཅིག་ཏུ་ཁ་ཕྱོགས་རྒྱུར་སྐུལ་འདེད་བྱེད་རྒྱུ་ཡིན་ཞེས་བརྗོད་འདུག་དེ་བཞིན་དུ་སྐུ་ཞབས་ཝང་ཏན་གྱིས་ཞི་ཅིན་ཕིང་གི་བག་མེད་ཚུན་ཆད་ཀྱི་དབང་སྒྱུར་གྱིས་སྲིད་དབང་སྒེར་སྡེམ་ཅན་གྱི་དམར་ཤོག་ཚོགས་པའི་སྲིད་དབང་རྩ་འཐོར་དུ་འགྲོ་རྒྱུར་ཇེ་མགྱོགས་ལ་བཏང་ཡོད། ཡིན་ན་ཡང་དུས་ཡུན་རིང་པོར་སྤྱི་སྒེར་གཉིས་ཀར་ཡོངས་སུ་དབང་བསྒྱུར་བའི་སྲིད་དབང་ཞིག་རྩ་འཐོར་དུ་སོང་བ་དེས་གསར་བྱུང་གི་དམངས་གཙོའི་སྲིད་གཞུང་དེ་དཀའ་ངལ་ཆེན་པོ་ཞིག་ལ་ཐུག་ངེས་ཡིན། དེའི་སྟབས་ཀྱིས་རྒྱ་ནག་མི་དམངས་ལ་གསར་བྱུང་གི་དམངས་གཙོ་གཞུང་གི་ལམ་ལུགས་བཞེངས་སྐྲུན་དང་རྣམ་པ་རིམ་འགྱུར་ཁྲོད་ཀྱི་དཀའ་ངལ་ལ་གདོང་ལེན་བྱེད་རྒྱུའི་གྲ་སྒྲིག་ཨང་གསར་ཡོད་པའི་སྒོ་ནས། རླབས་ཆེ་བའི་རྣམ་པ་རིམ་འགྱུར་གྱི་གོ་སྐབས་དེ་དམ་འཛིན་བྱེད་དགོས་ཞེས་བརྗོད་ཡོད་གི། ཡང་དེ་བཞིན་དུ་སྐུ་ཞབས་ཝང་ཅུན་ཐའོ་ཡིས་རྒྱ་ནག་གི་རྣམ་པ་རིམ་འགྱུར་ནི་དེང་གི་དུས་རབས་འདིའི་ཆེས་རླབས་ཆེན་དང་ཆེས་དཀའ་ཚེགས་ཆེ་བའི་རྣམ་པ་རིམ་འགྱུར་དེ་ཡིན་ངེས། ཚོགས་འདུ་གཅིག་གིས་སྐྱོན་ཀུན་བྲལ་གྱི་བྱེད་ཐབས་ཤིག་མི་རྣམས་ལ་མཁོ་སྤྲོད་བྱེད་མི་ནུས་མོད། དགོངས་སེལ་ག་འདྲའི་ཡག་པོ་ཞིག་ཡིན་ན་ཡང་། དམར་ཤོག་སྲིད་དབང་གི་མགོ་རྟིང་སློང་བའི་ལས་འགུལ་ནང་ཞུགས་རྒྱུ་མ་ཟད། ལམ་ལུགས་བསྐྱར་བཟོ་ཡི་དངོས་ཡོད་བརྒྱུད་རིམ་ཁྲོད་ད་གཟོད་ལག་ལེན་དུ་བསྟར་དགོས། དེའི་སྟབས་ཀྱིས་གོ་ལ་ཧྲིལ་བོའི་རྒྱ་ནག་དམངས་གཙོའི་རྣམ་པར་རིམ་འགྱུར་ལ་ཐུགས་ཁུར་གནང་མཁན་སྐྱེས་བུ་ཚོ་ལས་དོན་ནང་ཞུགས་རྒྱུ་མ་ཟད། བགྲོ་གླེང་བརྒྱུད་ཐུན་མོང་གི་ལྟ་ཚུལ་ཕྱོགས་གཅིག་ཏུ་བསྡུས་ནས། ལག་རྩལ་ཆེད་མཁས་པ་དང་བསམ་འཆར་དབུ་ཁྲིད་མཁོ་འདོན་པ་ཚོར་རྒྱབ་སྐྱོར་གནང་རོགས་ཞེས་སྐུལ་འདེབས་བྱས་འདུག 2025ལོའི་ཟླ་དང་པོའི་ཚེས་1ཉིན། རྒྱ་ནག་རྒྱལ་དོན་ཚོགས་ཆེན་རྩ་འཛུགས་པ་ཚོས་གསར་འགོད་གསལ་བསྒྲགས་ཤིག་སྤེལ་ནས། དམར་ཤོག་ཚོགས་པ་མགོ་རྟིང་བསློགས་ནས་དམངས་གཙོའི་དཔལ་འབྱོར་གྱི་མ་ལག་དང་ལམ་ལུགས་གསར་རྙིང་གཉིས་བར་བརྒལ་བྱེད་ཕྱོགས་སྐོར་གྱི་དེབ་རྒྱབ་ཤ་དཀར་པོ་ཅན་སྤེལ་རྒྱུ་ཡིན་པ་རེད། གསན་མཁན་རྣམ་པ། ང་རྡོ་རྗེ་མཚོ་ཡིན། མུ་མཐུད་ནས་གསར་འགྱུར་བཤད་རྒྱུ། རྒྱ་ནག་གཞུང་གིས་བོད་ནང་དུ་སྤེལ་བཞིན་པའི་མི་རིགས་རྩ་མེད་ཀྱི་སྲིད་ཇུས་འཕྲལ་དུ་མཚམས་འཇོག་དགོས་པའི་དགོས་འདུན་འོག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་ཡོད་པ་རེད། ཕྱི་ཟླ་10པའི་ཚེས་1ཉིན་ནི་རྒྱ་ནག་གི་རྒྱལ་སྟོན་དུས་ཆེན་ཡིན་པས། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཞིག་སྤེལ་ཡོད་པའི་སྐོར། འདི་གའི་ས་གནས་གསར་འགོད་པས་གནས་ཚུལ་བཏང་ཡོད། ཐེངས་འདིའི་ངོ་རྒོལ་ལས་འགུལ་སྐབས། བོད་ཀྱི་བདེན་མཐའ་མ་གསལ་བར་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་གཙོས་གཞིས་བྱེས་བོད་མི་ཚོས་མུ་མཐུད་ནས་འབད་བརྩོན་བྱ་རྒྱུ་དང་། རྒྱ་ནག་གཞུང་གིས་མི་རིགས་རྩ་མེད་བཟོ་བའི་སྲིད་ཇུས་འཕྲལ་དུ་མཚམས་འཇོག་དགོས་ཞེས་སོགས་འབོད་སྐུལ་བྱས་ཡོད་པ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད། ཡང་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དྲུང་ཆེ་བསོད་ནམས་ཚེ་རིང་ལགས་ཀྱིས། རྒྱ་ནག་གཞུང་གིས་བོད་ནང་དུ་སྤེལ་བཞིན་པའི་སྲིད་ཇུས་ལ་ངོ་རྒོལ་དང་། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་རྒྱ་ནག་ལ་གནོན་ཤུགས་སྤྲོད་དགོས། བོད་དོན་ལ་རྒྱབ་སྐྱོར་དགོས། བོད་ནང་རྒྱ་ནག་གཞུང་གིས་སྤེལ་བཞིན་པའི་མི་རིགས་རྩ་མེད་ཀྱི་སྲིད་ཇུས་མཚམས་འཇོག་དགོས་ཞེས་གསུངས་ཡོད་པ་རེད། རྒྱ་ནག་གི་རྒྱལ་སྟོན་ཉིན་མོ་དང་བསྟུན། ཡོ་རོབ་དང་ཧྥ་རན་སི། ཉི་ཧོང་དང་དབྱིན་ཡུལ་སོགས་འཛམ་གླིང་ཡུལ་གྲུ་གང་སར་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་ཡོད་འདུག། རྒྱ་ནག་གཞུང་གིས་ཡེ་ཤུའི་ཆོས་ཁང་ཁག་གི་རྒྱ་གྲམ་མེད་པར་གཏོང་དགོས་པ་དང་། ལྷ་ཁང་ནང་གི་ཡེ་ཤུའི་སྐུ་པར་གྱི་ཚབ་ཏུ་ཞི་ཅིན་ཕིང་གི་པར་འཇོག་དགོས་པའི་བཀའ་བཏང་ཡོད་འདུག། ཡེ་ཤུའི་ཆོས་ལུགས་ཀྱི་གསར་འགོད་ལས་ཁང་གིས་དེ་རིང་དཔྱད་རྩོམ་ཞིག་འདོན་སྤེལ་བྱས་པའི་ནང་དུ། རྒྱ་ནག་གཞུང་གིས་རྒྱལ་ཁབ་དེའི་ནང་གི་ཡེ་ཤུའི་གནམ་བདག་ཆོས་ལུགས་དང་ཆོས་ལུགས་གཞན་དག་ཕྱོགས་ཡོངས་ནས་སྟངས་འཛིན་བྱ་རྒྱུར་འབད་བརྩོན་གྱིས། བཙན་དབང་གི་སྒོ་ནས་དམར་ཤོག་ཚོགས་པ་རང་གི་ཆབ་སྲིད་དང་སྲིད་ཇུས་གྲོས་རིམ་དང་ཕན་ཚུན་འགལ་ཟླར་གྱུར་ཡོད་པའི་ཆོས་ལུགས་ཀྱི་གཞི་རྩའི་རྒྱུ་རྐྱེན་དག་མེད་པར་བཟོ་བཞིན་ཡོད་སྐོར་གསལ་འདོན་བྱས་འདུག། གཟའ་འཁོར་སྔོན་མའི་ནང་ཨ་མེ་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་གིས་བཏོན་པའི་ཞིབ་འཇུག་སྙན་ཐོའི་ནང་དུ། རྒྱ་ནག་གི་ཆོས་ལུགས་རྒྱ་ནག་ཅན་དུ་བསྒྱུར་བའི་སྲིད་ཇུས་དེ་ནི་རྒྱལ་སྤྱིའི་ཆོས་དད་རང་དབང་གི་ཐོབ་ཐང་སྲུང་སྐྱོབ་ཀྱི་རྩ་དོན་དང་གཏན་ནས་འགལ་ཡོད་ཅེས་ཐེར་འདོན་བྱས་ཡོད་པ་རེད། ད་དུང་སྙན་ཐོ་དེའི་ནང་དུ། རྒྱ་ནག་གི་དཔོན་རིགས་ཚོས་ཆོས་ཁང་གི་རྒྱ་གྲམ་མེད་པར་བཟོ་དགོས་པའི་བཀའ་བཏང་བ་མ་ཟད། ཡེ་ཤུའི་སྐུ་འདྲ་དང་ཡེ་ཤུའི་མ་ཡུམ་མེ་རི་ཇི་གི་འདྲ་སྐུའི་ཚབ་ཏུ། ཞི་ཅིན་ཕིང་གི་པར་འཇོག་དགོས་པའི་བཀའ་བཏང་ཡོད་སྐོར་བཀོད་འདུག། གཞན་ཡང་ཉེ་སྔོན་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་གིས་ཆོས་དད་རང་དབང་གི་སྙན་ཐོ་འདོན་སྤེལ་བྱས་པའི་ནང་དུ་བོད་ཀྱི་སྐོར་བཀོད་པའི་ནང་། རྒྱ་ནག་གཞུང་གིས་བོད་ནང་གི་ཆོས་དད་རང་དབང་ལ་རྡོག་རོལ་གཏོང་བ་དང་། བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་བཞིན་པའི་སྲིད་ཇུས་ཁྲོད། བོད་ནང་གི་དགེ་འདུན་པ་དང་བཙུན་མ་ཚོར་ཆབ་སྲིད་བསམ་བློའི་སློབ་གསོ་སྤྲོད་པ། བོད་ཀྱི་དགོན་སྡེ་ཁག་རྒྱ་ནག་གི་ལས་དོན་རུ་ཁག་གི་ལས་བྱེད་ཚོས་སྟངས་འཛིན་བྱེད་པ། ནང་བསྟན་ཆོས་ལུགས་ཀྱི་སྐུ་བརྙན་དང་མཆོད་རྟེན་སོགས་མེད་པར་བཟོས་པ། ཆོས་ལུགས་ཀྱི་བྱེད་སྒོ་ཁག་ལ་བཀག་སྡོམ་དང་སྟངས་འཛིན་ནན་མོ་བྱེད་བཞིན་ཡོད་པའི་སྐོར་ཐེར་འདོན་བྱས་ཡོད་པ་རེད། གསན་མཁན་རྣམ་པ་ཚོ། ང་རྡོ་རྗེ་མཚོ་ཡིན། ད་དེ་རིང་གི་པེ་ཅིན་ནས་བོད་དོན་གླེང་བ་ཞེས་པའི་ལེ་ཚན་འདིའི་ནང་དུ། རྩོམ་པ་པོ་འོད་ཟེར་ལགས་ཀྱིས་རྒྱ་ཡིག་ནང་བྲིས་པའི་རྩོམ་ཡིག་ང་ཚོས་ལྷ་འབྲུམ་གླེང་སྐབས་གང་གླེང་གི་ཡོད་དམ་ཞེས་པའི་ནང་གསེས་རྒྱུད་བཞི་དང་དེ་བཞིན་སྨན་ཐང་80་ཞེས་པ་དེའི་ཚན་པ་དང་པོ་ངས་རྒྱང་སྲིང་ཞུས་པར་གསན་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་གོང་ནས་ངོ་སྤྲོད་བྱས་པའི་རྩོམ་པ་པོ་འོད་ཟེར་ལགས་ཀྱི་རྩོམ་ཡིག་ང་ཚོས་ལྷ་འབྲུམ་གླེང་བའི་སྐབས་གང་གླེང་གི་ཡོད་དམ་ཞེས་པའི་ནང་གི་རྒྱུད་བཞི་དང་དེ་བཞིན་སྨན་ཐང་80་ཞེས་པ་དེ་རྩོམ་པ་པོ་ཁོང་གིས་ངོ་སྤྲོད་གནང་དོན། 藏语的天花主要有这样的称呼：拉种和肿类。肿类简单，我们知道是落甲治病的意思。 བོད་སྐད་ཐོག་ལྷ་འབྲུམ་ཟེར་བར་འབོད་སྲོལ་གཙོ་བོ་འདི་འདྲ་སྟེ། ལྷ་འབྲུམ་དང་འབྲུམ་ནད་ཟེར་གི་ཡོད་ཅིང་། འབྲུམ་ནད་ཟེར་བ་འདི་སྟབས་བདེ་བ་འདུག། ང་ཚོ་ཚང་མས་ཤེས་གསལ་ལ་རྨ་རྗེས་ལུས་པའི་ནད་ཀྱི་གོ་དོན་ལྡན་ཡོད། ལྷ་འབྲུམ་ཟེར་བ་འདི་དམིགས་བསལ་ཞིག་དང་། གོ་དོན་ནི་ལྷ་ཡིས་གཏོར་བའི་མེ་ཏོག་གི་འདབ་མ་དང་ཡང་ན་ལྷ་ཡིས་བཞག་པའི་རྟགས་ཐམ་གྱི་གོ་དོན་ལྡན་ཡོད། རྒྱལ་མཆོག་ལྔ་པ་མཆོག་གི་རྣམ་ཐར་ནང་འབྲུམ་ནད་ཅེས་བྲིས་གནང་འདུག། ཡང་ལྷ་ཞུ་བ་དེར་མ་མོ་མཁའ་འགྲོ་ཞུ་གི་ཡོད་པ་རེད། རྒྱ་ནག་ལ་མཚོན་ན་དེ་སྔ་ལྷ་འབྲུམ་ཟེར་བའི་འབོད་སྲོལ་མེད་པར་འབྲུམ་པ་ཟེར་བ་དང་འབྲུམ་ཐོར་ཟེར་བ། ཐོར་བ་དང་ཡང་ན་རྨ་སྣ་ཚོགས་ཡོད་པས་སྙན་ངག་པ་དང་རྩོམ་པ་པོ་སོགས་ཤེས་ལྡན་པས་སྙན་ངག་གི་སྣང་བའི་ཐོག་ནས་སྲན་མའི་རྨ་ཁ་ཞེས་འབོད་ཀྱི་ཡོད་པ་རེད། ཚིག་ཐོ་བཀོད་པར། མན་ཇུའི་ཆིང་གི་སྐབས་སུ་ལྷ་འབྲུམ་གྱི་གཏམ་རྒྱུད་ཅེས་པའི་དེབ་ནང་ལྷ་འབྲུམ་ཟེར་བའི་ནད་ཀྱི་མིང་དེ་གཞི་ནས་དངོས་སུ་ཐོན་ཡོད་འདུག། བློ་བཟང་ཡོན་ཏན་ལགས་ཀྱིས་གསུངས་པར། རྒྱ་སྐད་ཐོག་གི་ལྷ་འབྲུམ་ཟེར་བའི་ཚིག་དེ་གཅིག་བྱས་ན་བོད་སྐད་ནས་བྱུང་བ་ཡིན་སྲིད་པ་རེད། མན་ཇུའི་སྐད་ཀྱི་ཐོག་ལྷ་མོའི་སྒྲ་དབྱངས་དེ་ཏག་ཏག་བོད་སྐད་དང་གཅིག་པ་ཡིན་ཞིང་། ཁོ་ཚོས་ཀྱང་མ་མོ་ཞེས་འབོད་ཀྱི་ཡོད་པས། གཅིག་བྱས་ན་བོད་སྐད་ཐོག་ནས་བྱུང་བ་ཡིན་སྲིད་པ་རེད་ཅེས་དང་། ད་དུང་ཁོང་གིས་གསུངས་པར། བོད་ཀྱི་གསོ་བ་རིག་པའི་གསུང་རྩོམ་ནང་འབྲེལ་ཡོད་ལྷ་འབྲུམ་སྐོར་གྱི་ཚད་ལྡན་ཡིག་ཆ་300་ལྷག་ཡོད་པ་དང་། ལོ་རྒྱུས་ཐོག་རྒྱལ་ཁབ་ཁག་གི་ལྷ་འབྲུམ་སྐོར་ཡིག་ཆའི་ནང་མང་ཤོས་ཤིག་ཡིན་པ་བརྗོད་ན་ཆོག། ད་དུང་སྨན་བཅོས་ཀྱི་ཐབས་ལམ་སྐོར་ལ་མཚོན་ན། སྐད་གྲགས་ཡོད་པའི་བོད་ཀྱི་གསོ་བ་རིག་པའི་སྨན་གཞུང་རྒྱུད་བཞིའི་ནང་དུ་དེ་བས་རི་མོ་མངོན་པར་བྱས་ཡོད་ཅེས་དང་། ཡང་འོད་ཟེར་ལགས་ཀྱིས་མུ་མཐུད་ངོ་སྤྲོད་གནང་དོན། 据夏格巴先生介绍，四部医典最早是公元8世纪吐蕃赞普。 ཞྭ་སྒབ་པ་མཆོག་ནས་ངོ་སྤྲོད་གནང་བར། རྒྱུད་བཞི་ནི་ཕྱི་ལོའི་དུས་རབས་8་པའི་ནང་བོད་ཀྱི་བཙན་པོ་ཁྲི་སྲོང་ལྡེ་བཙན་གྱི་སྐུ་དུས་སུ་བོད་ཀྱི་ལོ་ཙཱ་བ་དང་རྒྱ་གར་གྱི་མཁས་པས་སྟོན་པ་རྫོགས་པའི་སངས་རྒྱས་ཀྱི་བཀའ་དངོས་དེ་བསྒྱུར་ནས་བསམ་ཡས་གཙུག་ལག་ཁང་གི་བར་ཁང་གི་ཀ་བཞིར་གཏེར་ལ་སྦས། རྗེས་སུ་གཏེར་ནས་སྤྱན་དྲངས་ཏེ། དུས་རབས་12་པའི་སྨན་པ་གྲགས་ཅན་གཡུ་ཐོག་ཡོན་ཏན་མགོན་པོས་ཕྱོགས་བསྒྲིགས་དང་མཆན་བཀོད་ཁ་སྣོན་སོགས་གནང་བར་མཛད་ཡོད། དཀྱུས་མའི་ཉམས་ཞིབ་ཐུབ་པར། རྒྱ་ཡིག་གི་དེབ་རིགས་འགའ་ཤས་ཀྱིས་རྒྱུད་བཞི་ངོ་སྤྲོད་བྱེད་སྐབས། ལེགས་སྦྱར་གྱི་ཡི་གེའི་མ་ཡིག་རྩ་བ་ནས་མ་བླངས་པར། བོད་ཀྱི་གསོ་རིག་སྨན་པ་དང་རྒྱ་ནག་ནས་བརྒྱུད་པའི་རྒྱ་གི་གསོ་རིག་སྨན་གཞུང་ཟུང་འབྲེལ་བྱས་ཏེ་འབྲི་རྩོམ་བྱས་པར་བརྗོད་པ་མ་ཟད། ད་དུང་ཐང་རྒྱལ་ཁབ་ཀྱི་བུད་མེད་གཉིས་ཏེ། ངག་རྒྱུན་དུ་བཤད་མི་ཐུབ་པ་མེད་པའི་ཝུན་ཧྲིན་ཀོང་ཇོ་དང་ཅིན་ཀྲང་ཀོང་ཇོ་གཉིས་དང་འབྲེལ་བ་ཡོད་པ་ནན་བརྗོད་བྱེད་ཀྱི་ཡོད། འགའ་རེ་ཡིས་འབྲེལ་ཡོད་མཐོ་སྒང་བོད་ཀྱི་ལོ་རྒྱུས་ཀྱི་གནས་ཚུལ་གང་འདྲ་ཞིག་ཡིན་རུང་རྟག་ཏུ་སྒེར་གྱི་དམིགས་ཡུལ་མཉམ་བསྲེས་བྱེད་ཀྱི་ཡོད་པ་མངོན་གསལ་དོད་པོ་རེད་ཅེས་དང་། ཡང་འོད་ཟེར་ལགས་ཀྱིས་མུ་མཐུད་མཚམས་སྦྱོར་གནང་དོན། 四部医典正文开篇这样描述药师佛所在的药城：一座用五种珍宝。 རྒྱུད་བཞི་གི་མགོ་དེར་སངས་རྒྱས་སྨན་བླ་བཞུགས་པའི་སྨན་གྱི་གྲོང་ཁྱེར་འདི་ལྟར་ངོ་སྤྲོད་བྱས་པར། དྲང་སྲོང་གི་གནས་སྨན་གྱི་གྲོང་ཁྱེར་ལྟ་ན་སྡུག་ཅེས་བྱ་བ་རིན་པོ་ཆེ་སྣ་ལྔ་ལས་གྲུབ་པའི་གཞལ་ཡས་ཁང་ཡོད་པ་སྟེ། ཁང་པ་དེའི་རྒྱན་ནི་སྨན་གྱི་ནོར་བུ་རིན་པོ་ཆེ་རྣམ་པ་སྣ་ཚོགས་ཀྱིས་བརྒྱན་པ་སྟེ། ནོར་བུ་རིན་པོ་ཆེ་དེས་རླུང་གི་ནད་དང་མཁྲིས་པའི་ནད། བད་ཀན་གྱི་ནད་དང་ལྡན་པའི་ནད། འདུས་པའི་ནད་ལས་གྱུར་པའི་ནད་404་སེལ་བར་བྱེད་པ། ཚ་བའི་ནད་ལ་བསིལ་དུ་གྱུར་པ། གྲང་བའི་ནད་ལ་དྲོད་དུ་གྱུར་པ། བགེགས་རིགས་14000་ཞི་བར་བྱེད་པ། དགོས་འདོད་ཐམས་ཅད་ཡིད་བཞིན་དུ་འགྲུབ་པར་བྱེད་པ་ཡོད་དོ་ཞེས་དང་། གཞལ་ཡས་ཁང་དེའི་དབུས་ན་ནོར་བུ་བཻ་ཌཱུརྱའི་གདན་ལ་སྟོན་པ་བཅོམ་ལྡན་འདས་འཚོ་མཛད་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ཞེས་བྱ་བ་བཞུགས་སོ་ཞེས་ཡོད། དེ་ནས་མུ་མཐུད་ནང་བུ་གཞུང་ནང་ལན་འདེབས་ཞུས་པ་བཞིན། སངས་རྒྱས་སྨན་བླར་བཀའ་འདྲི་ཞུ་མཁན་དྲང་སྲོང་ལྔ་ལ་གསོ་བ་རིག་པའི་དཔོག་པར་དཀའ་བའི་གསང་བ་གསལ་སྟོན་གནང་བ་ཁག་ལེའུ་146་ཡོད་འདུག་ཅེས་དང་། ཡང་འོད་ཟེར་ལགས་ཀྱིས་མུ་མཐུད་གསུངས་དོན། 我有一部四部医典系列挂图全集，是西藏人民出版社1986年出版的，体型庞大。 གུས་མོར་བོད་ལུགས་གསོ་རིག་རྒྱུད་བཞིའི་ནང་དོན་འབྲི་ཆ་ངོ་མཚར་མཐོང་བ་དོན་ལྡན་ཞེས་པ་ཞིག་ཡོད། འདི་ནི་བོད་ལྗོངས་མི་དམངས་དཔེ་སྐྲུན་ཁང་གིས་1986་ལོར་པར་སྐྲུན་བྱས་པ་ཞིག་ཡིན་ཞིང་། དེབ་ཆེན་པོ་ཞིག་འདུག་པ་དེར་ཤོག་གྲངས་500་ཡོད་པ་དང་། ལྗིད་ཚད་སྤྱི་རྒྱ་3.45་ཡོད་པར་རིན་གོང་སྒོར་110་རེད་འདུག་པས། སྐབས་དེ་དུས་རིན་གོང་དམའ་བོ་ཞིག་མ་རེད། གུས་མོས་ཉུང་མཐར་ཡང་ལོ་10་ལྷག་ཙམ་གྱི་རྗེས་སུ་གཞི་ནས་ལྷ་སའི་ལམ་ཁར་ཡོད་པའི་དཔེ་སྐྲུན་ཁང་གི་དེབ་ཁང་ནས་ཉོས་དུས། འཐོར་ལ་ཉེ་བ་དང་ཧམ་སྤུ་བརྒྱབ་པའི་རྣམ་པ་ཡོད་ན་ཡང་། སྒོར་400་བར་འཕར་འདུག་འོན་ཀྱང་དེབ་མཐའ་མ་དེ་ཡིན་པ་ཐོས་ནས་བློས་བཏང་སྟེ་ཉོས་པ་ཡིན། དེ་ནས་དུས་ཚོད་རིང་བོ་མ་སོང་བར་ཅང་ནན་ལ་ཡོད་པའི་རི་མོ་འབྲི་མཁན་དགའ་ཉེ་ཞིག་གིས་ཁ་བྲལ་དགོས་བྱུང་ཁར། ལྷ་ས་ནས་ཁུར་ཡོང་བའི་ཚོན་བྲིས་པར་རིས་ཁ་ཤས་ཆད་ལུས་བྱུང་བའི་པར་དེབ་དེ་གུས་མོར་སྤྲད་བྱུང་། ཡིན་ནའང་གུས་མོའི་དེབ་ལས་འཐོར་ལ་ཉེ་བའི་དེབ་ཅིག་རེད་མི་འདུག་གསན་མཁན་རྣམ་པ་ཚོ། ཐེངས་འདིའི་རྩོམ་པ་པོ་འོད་ཟེར་ལགས་ཀྱི་རྩོམ་ཡིག་རྒྱང་སྲིང་ཞུས་ཟིན་པ་ཡིན། རྩོམ་ཡིག་འདིའི་ནང་དོན་ཁག་རྩོམ་པ་པོ་ཁོང་གི་ལྟ་བ་ཡིན་པ་ལས། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལྟ་བ་ཡིན་པས་ཁྱབ་ཀྱི་མེད། རྩོམ་ཡིག་འདི་བོད་སྐད་དུ་བསྒྱུར་མཁན་སྒྲོལ་དཀར་ཡིན། ཁྱེད་རྣམ་པས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། གསན་མཁན་རྣམ་པ་ཚོ། འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཏན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨམ་སྐད་ཀྱི་ལས་རིམ་རྒྱང་སྲིང་བྱས་ཟིན་པ་ཡིན། དེ་རིང་གི་ལས་རིམ་འདིའི་རྩོམ་སྒྲིག་འགན་འཁུར་བ་དོན་གྲུབ་རྣམ་རྒྱལ་ལགས་དང་། ལས་རིམ་བཀོད་སྒྲིག་པ་དང་གསར་འགྱུར་བཤད་མཁན་རྡོ་རྗེ་མཚོ་ཡིན། ཁྱེད་རྣམ་པས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།